སྐུ་ཁམས་བཟང་། བོད་རྒྱལ་ལོ་2146 བོད་ཟླ་10པའི་ཚེས་པ་2། ཕྱི་ལོ་2019 ཟླ་བ་11པའི་ཚེས་28གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྔ་པ་ནས་བོད་མི་ལོ་གཞོན་ཞིག་གིས་རང་ལུས་མེར་སྲེག་བཏང་འདུག་ཉེ་ཆར་2019ལོའི་ཟླ་བ་11པའི་ཚེས་26ཉིན། བོད་ཀྱི་ཕྱི་དྲོའི་ཆུ་ཚོད་4པ་ཡོལ་ཙམ་ལ། བོད་མདོ་སྨད་རྔ་པའི་རྨེ་རུ་མ་ཡུལ་ཚོའི་ཐ་སྙད་གྲོང་རྡལ་ཞིག་ནས་རང་ལོ་24སོན་པ་ཡོན་ཏན་ལགས་ཞུ་བས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་དང་། ཁོང་འདས་གྲོངས་སོང་བའི་གནས་ཚུལ་ཐོན་འདུག་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་བ་ཡོན་ཏན་ལགས་ནི་རྨེ་རུ་མ་རུ་ཆེན་གཉིས་པའི་ཕ་བསོད་དོན་དང་མ་ཚེ་སྒོ་གཉིས་ཀྱི་བུ་ཡིན་པ་དང་། ཆུང་ཆུང་སྐབས་རྔ་པ་ཀིརྟི་དགོན་པར་གྲྭ་པ་བྱེད་མྱོང་ཡོད་ཀྱང་། རྗེས་སུ་འབྲོག་པའི་འཚོ་བ་སྐྱེལ་མཁན་གྱི་ལོ་གཞོན་ཞིག་ཡིན་པའི་སྐོར། རྒྱ་གར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་སྤྲད་སོང་། མ་སོང་། ཨ་ཟུ་ལགས་ད་ལྟ་ཕུང་པོ་མེ་འབར་བསྡད་རྒྱུ་གི་པར་ཅིག་རག་སོང་སྟེ། དེ་ལ་ལྟ་བ་ཡིན་ན་ཕལ་ཆེར་མེ་ཞེ་དྲག་དང་པོ་དུ་བ་ལ་མཐོང་མཁན་ཞེ་དྲག་མེད་རྒྱུ་གི་གནས་སྟངས་ཅིག་རེད་ཤག་ཨ་ནི་གཞུག་གུ་དུ་བ་ད་འབོད་སྒྲ་སྒྲོག་ཐུབ་གི་མ་རེད་བ། དེ་དང་པོ་དུ་བ་ལ་ག་འདྲ་འདྲ་བོ་ཅིག་ཡོད་ན་ཞེ་དྲག་ཞེ་དྲག་མི་མཐོང་མཁན་འདྲ་བོ་དཀོན་པོ་ཡིན་ས་རེད་བསམ་བསམ་གྱི་པར་དེ་ནང་ནས་མཐོང་དུས་དེ་འདྲས་ཅིག་རེད་ཤག་ཁོང་འདས་གྲོངས་སོང་བའི་རྗེས་ལ་ཕུང་པོ་ནང་མིར་རག་ཡོད་མིན་དང་། ས་གནས་སུ་དམ་དྲག་བྱས་མིན་གྱི་གནས་ཚུལ་གསལ་པོ་ཤེས་ཁག་པོར་གྱུར་འདུག་རྒྱ་གར་རྡ་རམ་ས་ལར་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པ་ཉིན་གསུམ་གྱི་རིང་འཚོགས་བཞིན་འདུག་ཉིན་གཉིས་པར་བོད་ཀྱི་ཆོས་བརྒྱུད་དང་ཆོས་ལུགས་ཀྱི་བླ་ཆེན་དང་བླ་ཆེན་གྱི་སྐུ་ཚབ་རྣམས་ཀྱིས་བཀའ་སློབ་གནང་འདུག་གཟའ་པ་སངས་ཉིན་ཆོས་ཚོགས་ཀྱི་ཉིན་གསུམ་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་འཆར་ཡོད་པ་རེད། ཆོས་ཚོགས་སུ་ཕེབས་པའི་བླ་ཆེན་དང་བླ་ཆེན་གྱི་སྐུ་ཚབ་རྣམ་པས་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཐད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་གཅིག་པུར་དབང་ཆ་ཡོད་པ་མ་གཏོགས། གཞུང་སོགས་གཞན་སུ་ལའང་མེད་ཅེས་གསལ་བསྒྲགས་གནང་འདུག་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་གྲོས་ཚོགས་གོང་མ་དང་འོག་མ་གཉིས་སུ་ཧ་ལམ་སྤྱི་མོས་རྒྱབ་སྐྱོར་ཐོབ་པའི་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་མཚན་རྟགས་བསྐོན་ཏེ་ཁྲིམས་བཟོས་འདུག་རྒྱ་ནག་གཞུང་གིས་ཧོང་ཀོང་གི་ཁྲིམས་འཆར་དེ་བཟོ་རྒྱུར་ངོ་རྒོལ་བྱས་ཡོད་པ་མ་ཟད། མཇུག་འབྲས་མྱོང་རྒྱུ་ཡིན་པ་བཤད་ཡོད་ཀྱང་། ད་ལྟའི་ཆར་གཙོ་བོ་ཁོང་ཁྲོའི་རྣམ་འགྱུར་བསྟན་འདུག་པས། པེ་ཅིང་དུ་བཅའ་སྡོད་ཨ་རིའི་གཞུང་ཚབ་བྷྲན་སི་ཊར་རྒྱ་ནག་ཕྱི་སྲིད་ལྷན་ཁང་དུ་འབོད་འགུག་གིས། ཨ་མི་རི་ཀས་ནོར་འཁྲུལ་ཅན་གྱི་བྱ་བ་བསྒྲུབས་པར་བརྟེན། རྒྱ་ནག་གིས་གདོང་ལེན་ནན་པོ་བྱེད་རྒྱུ་ཡིན་པ། དེའི་མཇུག་འབྲས་དང་འགན་འཁུར་ཆ་ཚང་ཨ་རིར་ཡོད་ཅེས་ཕྱི་སྲིད་བློན་ཆེན་གཞོན་པ་ཡུ་ཁྲེང་གིས་བརྗོད་འདུག་སྲིད་འཛིན་ཊམ་གྱིས་ཧོང་ཀོང་སྲུང་སྐྱོབ་བྱེད་དགོས་ཞེས་པའི་ཁྲིམས་འཆར་གཞན་ཞིག་ལ་ཡང་མཚན་རྟགས་བསྐོན་ཡོད་པར་བརྟེན། ཧོང་ཀོང་དེ་གྲོང་ཁྱེར་གནས་བབ་ཀྱི་ཆ་ནས་ཨ་རི་དང་ཚོང་འབྲེལ་བྱེད་རྒྱུ་ཡིན་མིན་གྱི་བསྐྱར་ཞིབ་བྱེད་རྒྱུ་ཡིན་པ་རེད། སྲིད་འཛིན་ཊམ་གྱིས་ངོས་ཀྱིས་སྲིད་འཛིན་ཞི་དང་རྒྱ་ནག་དང་ཧོང་ཀོང་མི་མང་ལ་གུས་ཞབས་བྱེད་པའི་ངང་ཁྲིམས་འཆར་དེ་དག་ལ་ས་ཡིག་བརྒྱབ་པ་ཡིན་ཏེ། རྒྱ་ནག་དང་ཧོང་ཀོང་གི་འགོ་ཁྲིད་ཚོས་ཞི་བའི་ངང་འགལ་ཟླའི་གནས་ཚུལ་རྣམས་སེལ་ཏེ། ཕུགས་རྒྱང་རིང་པོར་ཞི་བདེ་དང་ཡར་རྒྱས་ཕྱོགས་སུ་བསྐྱོད་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག་ཨ་རི་དང་རྒྱ་ནག་དབར་ཚོང་གི་དཀའ་རྙོག་སངས་བཞིན་པའི་མཚམས་འདིར། ཨ་རིའི་སྲིད་འཛིན་ཊམ་གྱིས་ཧོང་ཀོང་གི་ཁྲིམས་འཆར་གཉིས་ལ་མཚན་རྟགས་བསྐོན་ཡོད་པ་རེད། རྒྱལ་ཁབ་གཉིས་ཀྱི་ཚོང་གི་སྔོན་འགྲོའི་གན་རྒྱ་འཇོག་རྒྱུར་འགལ་ཟླ་ཉུང་ངུ་ལས་སེལ་རྒྱུ་ལྷག་མེད་ཅེས་གཟའ་ལྷག་པའི་ཉིན་ཨ་རིའི་འཛིན་སྐྱོང་གི་མཐོ་རིམ་ལས་བྱེད་ཞིག་གིས་བརྗོད་ཡོད། གྲོས་མཐུན་གྱི་རིམ་པ་དང་པོ་དེ་ཨ་རིའི་ཐུགས་རྗེ་ལེགས་འབུལ་བདུན་ཕྲག་གི་གུང་གསེང་གི་གཟའ་མཇུག་ཏུ་ཡོང་བའི་རེ་བ་ཆེ་རུ་འགྲོ་བའི་མཚམས་སུ། གོང་གི་ཧོང་ཀོང་གི་ཁྲིམས་འཆར་གྱི་གནས་ཚུལ་དེ་ཐོན་ཡོད། སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་ཞིང་པའི་ཐོན་སྐྱེད་མང་ཙམ་རྒྱ་ནག་ལ་ཕྱིར་ཚོང་ཐུབ་རྒྱུར་གན་རྒྱ་འཇོག་ཐུབ་པའི་རེ་བ་གནང་བཞིན་ཡོད། འོན་ཀྱང་ཧོང་ཀོང་གི་ཁྲིམས་འཆར་ལ་མཚན་རྟགས་བསྐོན་པ་དེས་ཚོང་གི་གྲོས་མོལ་ལ་གནོད་པ་སྐྱེལ་རྒྱུ་ཡིན་མིན་ནི་དབྱེ་ཞིབ་དང་ཚོད་དཔག་བྱེད་རྒྱུའི་གཞི་ཞིག་ཆགས་ཡོད་པ་རེད། དབྱིན་ཡུལ་གྱི་རྒྱལ་ཡོངས་ཉིན་རེའི་གསར་ཤོག་ཌེ་ལི་མི་རར་གྱིས་ཁོར་ཡུག་སྲུང་སྐྱོབ་བྱེད་ཆེད་ཤིང་སྡོང་ས་ཡ་གཅིག་བཏབ་རྒྱུའི་ལས་འགུལ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱབ་སྐྱོར་གནང་འདུག་སའི་གོ་ལའི་ཚ་དྲོད་རྒྱས་པའི་དཀའ་ངལ་སེལ་ཆེད་དབྱིན་ཡུལ་གྱི་གསར་ཤོག་མི་རར་གྱིས་ལོ་ངོ་ལྔ་ཡི་རིང་ལ་ཤིང་སྡོང་ས་ཡ་གཅིག་ཉུང་མཐར་བཙུགས་རྒྱུ་དམིགས་ཡུལ་བཟུང་ཡོད་པ་དང་། གསར་ཁང་གི་ངོས་ནས་གསར་ཤོག་ཀློག་པ་པོ་རྣམས་ལ་དམིགས་ཡུལ་དེ་བསྒྲུབ་རྒྱུར་གདོད་མའི་རིགས་ཀྱི་ཤིང་སྡོང་ཁྲི་གཉིས་སྤྲོད་བཞིན་ཡོད་འདུག་གོང་ས་མཆོག་གིས་ང་ཚོ་ཚང་མས་འཚེ་བ་མེད་པའི་ལངས་ཕྱོགས་མི་ཕན་ཚུན་ཙམ་མ་ཟད། རང་བྱུང་ཁམས་སུ་ཤིང་སྡོང་བཙུགས་རྒྱུ་ལས་ཤིང་སྡོང་མ་བཅད་པའི་སྒོ་ནས་ལག་ལེན་བསྟར་དགོས་ཞེས་གསུངས་འདུག་གོང་ས་མཆོག་གི་སློབ་མ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གེར་གྱིས་པོ་ལན་གྱི་ནང་པའི་ཆོས་ཚོགས་སུ་ཤིང་སྡོང་བཙུགས་ཏེ་ཤིང་སྡོང་ས་ཡ་གཅིག་བཏབ་རྒྱུའི་ལས་འགུལ་ལ་རྒྱབ་སྐྱོར་གནང་འདུག་ང་ཚོའི་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་མཚམས་འདི་ནས་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།